ལོ་རྒྱུས་41པ་ཡི་ལེའུ་དང་པོ། མི་སྐྱིད་པོ་ཞིག་ལ་གཙོ་བོ་ཡེ་ཤུ་ཡིས་སློབ་ཁྲིད་གནང་བའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་ཡེ་ཤུ་ལམ་ཁ་ཏུ་ཕེབས་བཞིན་ཡོད་པའི་སྐབས་སུ་མི་ཞིག་རྒྱུགས་ཡོང་ནས་ཁོང་གི་དྲུང་དུ་པུས་མོ་ས་ལ་བཙུགས་ནས་སེམས་པ་བཟང་བའི་སྟོན་པ་ལགས། ངས་ཚེ་མཐའ་མེད་པ་ཐོབ་པའི་ཆེད་དུ་གང་བྱེད་དགོས་སམ་ཞེས་སྐད་ཆ་དྲིས་པ་རེད། ཡེ་ཤུ་ཡིས་ལན་དུ། ཁྱེད་ཀྱིས་ག་རེ་བྱས་ནས་ང་ལ་བཟང་པོ་ལབ་ཀྱི་ཡོད། དཀོན་མཆོག་གཅིག་པུ་མ་གཏོགས་དེ་ལ་གཞན་སུ་ཡང་བཟང་པོ་ཡོད་མ་རེད། བཀའ་ཁྲིམས་ཀྱིས་ག་རེ་གསུང་གི་ཡོད་པ་དེ་ཁྱེད་ཀྱིས་ཧ་གོ་གི་ཡོད། མི་མ་བསད། བསླུ་གཡེམ་མ་བྱེད། རྐུན་མ་མ་རྐུ། རྫུན་དཔང་མ་བྱེད། མགོ་སྐོར་མ་བཏང་། རང་གི་ཕ་མ་ལ་བརྩི་བཀུར་བྱེད་ཟེར་བ་བཀའ་ཁྲིམས་དེ་ཚོ་ཁྱེད་ཀྱིས་ཤེས་ཀྱི་རེད་ཞེས་གསུངས་སོ། ཡང་མི་དེ་ཡིས། སྟོན་པ་ལགས། ངས་ཆུང་དུས་ནས་བཀའ་ཁྲིམས་དེ་ཚོ་ཐམས་ཅད་བསྲུངས་པ་ཡིན་ཞེས་ཞུས་པ་རེད། ཡེ་ཤུས་ཁོང་ལ་གཟིགས་ནས་བྱམས་པ་མཛད་ཅིང་། ཁྱེད་ལ་ད་དུང་དོན་གཅིག་ཚང་མི་འདུག་སོང་ནས་རང་ལ་ཡོད་པ་ཐམས་ཅད་བཙོངས་ནས་དབུལ་ཕོངས་རྣམས་ལ་སྤྲད། དེ་ནས་ཁྱེད་ལ་དཀོན་མཆོག་གི་རྒྱལ་སྲིད་ནང་དུ་རྒྱུ་ནོར་ཐོབ་པར་འགྱུར། དེ་ནས་ང་ཡི་རྗེས་སུ་ཤོག་ཅེས་གསུངས་སོ། མི་དེ་ལ་རྒྱུ་ནོར་མང་པོ་ཡོད་ཙང་། གསུང་དེ་ཐོས་པ་དང་ངུ་མདོག་འགྱུར་ཞིང་སེམས་པ་སྐྱོ་ནས་ཕར་ལོག་འགྲོ་བ་རེད། དེ་ནས་གཙོ་བོ་ཡེ་ཤུ་ཡིས་སོ་སོའི་སློབ་མ་རྣམས་ལ་གཟིགས་ནས། མི་རྒྱུ་ཕྱུག་པོ་རྣམས་དཀོན་མཆོག་གི་རྒྱལ་སྲིད་ནང་དུ་འགྲོ་བ་དེ་ནི་ཧ་ཅང་གི་དཀའ་ལས་ཁག་པོ་འདུག་ཞེས་གསུངས་པ་རེད། ཁོང་གིས་གསུངས་པ་དེ་སློབ་མ་རྣམས་ཀྱིས་ཧང་སངས་པ་རེད། འོན་ཀྱང་ཡེ་ཤུ་ཡིས་སླར་ཡང་དེ་རྣམས་ལ། སྤུ་གུ་ཚོ། དཀོན་མཆོག་གི་རྒྱལ་སྲིད་ནང་དུ་འགྲོ་བ་ནི་ཤིན་ཏུ་དཀའ་ལས་ཁག་པོ་ཡོད། མི་ཕྱུག་པོ་ཞིག་དཀོན་མཆོག་གི་རྒྱལ་སྲིད་ནང་དུ་འགྲོ་བ་ལས་རྔ་མོང་ཁུག་མའི་བརྒྱུད་ནས་འགྲོ་བ་དེ་ལས་སླ་པོ་ཡིན་ཞེས་གསུངས་སོ། གཏམ་དེ་ཐོས་པ་དང་སློབ་མ་རྣམས་དེ་བས་ཀྱང་ཧང་སངས་པ་རེད། འོ་ན་སུ་ཞིག་ལ་ཐར་པ་ཐོབ་ཐུབ་བམ་ཞེས་སྐད་ཆ་དྲིས་པ་རེད། ཡེ་ཤུ་ཡིས་ཁོ་ཚོ་ལ་གཟིགས་ནས་དོན་དེ་ནི་མི་ལ་ཡོང་མི་སྲིད། འོན་ཀྱང་དཀོན་མཆོག་ལ་ཡོང་སྲིད་ཀྱི་རེད། གང་ཡིན་ཟེར་ན་དཀོན་མཆོག་ལ་ཡོང་མི་སྲིད་པའི་བྱ་བ་གང་ཞིག་ཡོད་མ་རེད་ཞེས་གསུངས་སོ། དེ་ནས་པེ་ཏྲ་ཡིས་ལྟོས་དང་། ང་ཚོ་ཡིས་ཐམས་ཅད་སྤངས་ནས་ཁྱེད་ཀྱི་རྗེས་སུ་ཡོང་བ་ཡིན་ཞེས་ཞུས་པ་རེད། ཡེ་ཤུ་ཡིས་ངས་ཁྱེད་ཚོ་ལ་བདེན་པ་ལབ་ཀྱི་ཡོད། མི་སུ་ཞིག་གིས་ང་དང་འཕྲིན་བཟང་ཡི་དོན་དུ་ཁྱིམ་ཚང་དང་ནང་མི་ས་ཞིང་སྤངས་ན། དེ་ཚོ་འཇིག་རྟེན་དེ་ཡི་ནང་དུ་ལྡབ་བརྒྱ་ལས་མང་བ་ཐོབ་ཀྱི་རེད། འོན་ཀྱང་མི་གཞན་རྣམས་ཀྱིས་ཁོ་ཚོ་ལ་སྡུག་ཅག་བྱེད་ཀྱི་རེད། ཡིན་ན་ཡང་མ་འོངས་པར་འཇིག་རྟེན་དེའི་ནང་དུ་ཁོ་ཚོ་ལ་ཚེ་ཐར་མེད་པ་ཐོབ་ཀྱི་རེད། འོན་ཀྱང་དང་པོ་ཡིན་པ་མི་མང་པོ་ཞིག་ཐ་མ་ལ་འགྱུར། ཐ་མ་ཡིན་པ་མི་མང་པོ་ཞིག་དང་པོ་ལ་འགྱུར་ཞེས་གསུངས་སོ།